ལགས་སོ། གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡ་ཡིན། ད་ད་རིང་གི་བརྙན་ཐུང་འདི་ག་རེ་ཆགས་འདུག་ལབ་ན། ད་ལྟ་ང་ཚོ་ཀོ་ལི་གྷལ་གཞིས་ཆགས་ས་གནས་ལ་ཨ་ནི་འདུག་བྱས་ནས། གྲོང་སྡེ་ཨེལ་གྱི་གཞོན་ནུ་ཚོགས་གཙོ་ཅུང་ལགས་ཀྱིས་ཨ་ནི་འདུག་བུ་གི་འདུག་ད་དེ་རྐང་རྩེད་སྤོ་ལོའི་ཐང་སྟེང་ཞིག་འདུག་བཟོས་གནང་ཡོད་རེད། ཨ་ནི་བརྙན་ཐུང་འདུག་བྱས་མུ་མཐུད་ནས་ངས་འདུག་སྟོན་གི་སྟོན་གི་བྱེད་དགོས་རེད་བ། ད་འདི་ང་རང་ཚོ་ཀོ་ལི་གྷལ་གཞིས་ཆགས་ད་རིང་ད་མཛད་སྒོ་འདྲ་བོ་དེ་ཨོ་པ་ནིང་སེ་རི་མོ་ནི་འདྲ་བོ་དེ་འདུག་ད་རིང་ད་ལྟ་འདུག་གནང་ཡ་རེད་ཤག་རེད་བ། ཨ་ནི་མཛད་སྒོ་འདུག་གནང་བསྡད་པ་ལ་ངས་བརྙན་ཐུང་མུ་མཐུད་ནས་འདུག་བཟོ་གི་ཡིན། ད་ལྟ་དཔེ་ཆ་བཞག་པ་འདྲ་བྱས་ན་དེ་ལ་ད་གོལ་པོ་སི་གཅིག་གཉིས་གསུམ་བཞི་ལྔ་དྲུག་གོལ་པོ་སི་དྲུག་ཞིག་འདུག་ཆགས་བསྡད་འདུག་ར། འདུག་ཆ་ཚང་ཅིག་ཟུར་ཆ་ཚང་འདིར་བཞག་ནེཊ་གར་བྱས། ཨ་ནི་དེ་སྒང་ལ་པུ་ར་ཆ་ཚང་ནེཊ་གར་བྱས། ཨ་ནི་དེ་ཨ་ནི་གློག་ཆ་ཚང་ཞིག་འདུག་བཙུགས་གནང་བཞག་དགོང་དག་པའི་འདུག་ཨ་ནི་རྩེད་མོ་རྩེ་རྩེད་མོ་རྩེ་བྱས། ཨ་ནི་འདུག་བཞིན་སྐྱིད་པོ་བྱས་འདུག་བསྡད་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚོ་ཨ་ནི་གཞིས་ཆགས་ས་གནས་ཁག་ག་བ་ཡོད་ན་རེད། ཕྱི་རྒྱལ་ལུང་པ་ཡོད་ན་རེད། ད་མ་འོངས་པ་དེ་གུང་སེང་ཕེབས་པ་འདྲ་བྱས་ན་རེད། དེ་ག་ནང་བཞིན་ང་རང་ཚོ་གཞིས་ཆགས་ཀྱི་ཨ་ནི་ཕོ་གསར་དེ་ཚོ་ཨ་ནི་དེ་མཉམ་ཞུགས་གནང་རོགས་གནང་ཟེར་ལབ་ནས་ངེད་ཀྱི་རྣམ་པ་ལྷན་རྒྱས་ལ་འབོད་སྐུལ་ཞུ་གི་ཡོད། བརྙན་ཐུང་ད་ལྟ་ངས་འདུག་མུ་མཐུད་སྟོན་དགོས་ལབ་ནས་ཞུ་ཡ་ཡིན། ལགས་སོ། ད་ད་ལྟ་དེ་ང་ཚོ་གི་གྲོང་སྡེ་ཨེལ་གྱི་ཨ་ནི་གཞོན་ནུ་ཚོགས་གཙོ་ཅུང་ལགས་ཀྱི་བུ་ལ་ཨ་ནི་དེ་ད་ལྟ་རྩེད་ཐང་དེ་ཕུཊ་བོལ་རྐང་རྩེད་སྤོ་ལོ་དེ་འདུག་བཞིན་དཔེ་མི་སྲིད་ཀྱི་ཡག་པོ་བཟོས་གནང་ཤག་རེད་བ། འདི་ག་ནང་བཞིན་ད་འདི་ལ་ཨ་ནི་དམིགས་བསལ་གྱི་ད་ཡོད་ཚད་ལ་ཨ་ནི་འདུག་འགྲེལ་བཤད་ཞིག་སྐྱོན་དང་ལབ་ནས་ཞུ་ཡ་ཡིན། ལགས་སོ། འདི་ད་འདི་ང་ཚོ་ག་ཅིག་ཐང་འདི་ད་བགོ་བཤའ་བརྒྱབ་ན་གཉིས་ལ་རྒྱག་ཡ་རེད་ར། ཕའིབ་ཨ་སའིཌ་བརྒྱབ་ན་གཉིས་གཉིས་རྩེ་ཡ་རེད། ཨ་ནི་གལ་སྲིད་འདི་ཆ་ཚང་འགྲོ་ཅིག་ཕུལ་བེ་ཅིག་རྩེ་ཡ་རེད། དེ་ད་གོལ་པོ་སི་ཕར་ལ་འདུག་ཕའིབ་ཨ་སའིཌ་ག་ཅིག་དེ་ར་གཉིས་རེད། ཕུལ་རྩེ་ན་དེ་ར་གཉིས་རེད། དེ་ར་གཉིས་འགྲོ་བྱས། འོ་དེ་ལ་མི་བརྒྱད་བརྒྱད་རྩེ་ནས་འགྲིག་གོ། ཀི་པར་ཅིག་བྱས། མི་བདུན་ནང་ལོགས་རྩེ་ཡ་འགྲོ་བྱས། ཨ་ནི་ཕའིབ་ཨ་སའིཌ་རྩེ་ཡ་ན་འདུག་བྱས། དེ་ནས་པར་ད་བཏང་། ཨ་ནི་དེ་ལ་ཊིམ་གཅིག་རྩེ་ཡ་རེད། དེ་ལ་ཊིམ་གཅིག་རྩེ་ཡ་རེད་རོ། ཨ་ནི་སྒྲིག་འཛུགས་འགྲོ་སྟངས་ནམ་རྒྱུན་འགྲོ་རེད། ཨ་ནི་ཨོཕ་སའིཌ་འགྲོ་དམིགས་བསལ་འདི་ན་ཡོད་མ་རེད་ད། གཞན་དག་སྒྲིག་འཛུགས་ནམ་རྒྱུན་ད་ང་རང་ཚོ་རྩེད་མོ་རྩེ་སྟངས་ག་ཅིག་གི་སྒྲིག་འཛུགས་རང་འཇགས་རེད། ལགས་སོ། འདི་མེན་གྱི་དེ་དེལ་གཅིག་འདུག་འདི་བིམ་ནོ། ཨོ་འདི་དེལ་གཅིག་འགྲེལ་བཤད་སྐྱོན་དང་། འདི་ལྕགས་འདི་ག་རེ་ལབ་ན་ད་ང་ཚོ་དཀྱིལ་ལ་གློག་འདི་ཁེབས་གི་མི་འདུག་གལ་སྲིད་མཐའ་གཅིག་པུ་ལ་བསྐོར་བ་ཡིན་ན་འདི་ཏིས་ཐང་ཆད་རོ། དཀྱིལ་ལ་ཡོད་ཡག་པོ་ལི་མི་འདུག་འདི་དཀྱིལ་མ་ནས་བིམ་འདི་བཏང་ནས་ཨ་ནི་སྙོབ་པའི་ཆེད་དུ་ཕྱོགས་གཉིས་ཀ་ལ་གློག་བཀར་བྱས། ད་འདི་རྩེད་ཐང་འདི་རྐང་རྩེད་སྤོ་ལོ་འདི་ཉིན་གུང་རྩེ་ན་འགྲིག་གོ་རེད། དགོང་དག་རྩེ་ན་ཌེ་ནའིཊ་གཉིས་ཀ་ཡོད་རོ། རེད་རེད། གཉིས་ཀ་བེད་སྤྱོད་བྱེད་དགོས་རོ། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚོ་ཨ་ནི་དེ་ད་སོ་སོ་གཟུགས་པོའི་འཕྲོད་བསྟེན་ཆེད་དུ་ཨ་ནི་ཀོ་ལི་གྷལ་གཞིས་ཆགས་ཀྱི་ཨ་ནི་ཕོ་གསར་ཚོ་ཨ་ནི་འདུག་བཞིན་དེ་མཉམ་ཞུགས་གནང་མཁན་ཡོད་ན་ད་ལྟ་མུ་མཐུད་གནང་རོགས་གནང་། ད་ལྟ་ག་ལ་གང་འཚམ་ཅིག་ང་ཚོ་ད་ལྟ་ཚོང་ལ་འདུག་ཕེབས་བསྡད་ཡོད་རེད། འདི་ག་ནང་བཞིན་ཕྱི་རྒྱལ་ལ་བཞུགས་མཁན་མང་པོ་ཅིག་ཡོད་རེད་བ། ཨ་ནི་ཕྱི་རྒྱལ་ནས་གུང་སེང་ཕེབས་པ་འདྲ་བྱས་ན་ཨ་ནི་དེ་མཉམ་ཞུགས་ཡིན་གཅིག་མིན་གཅིག་གནང་རོགས་གནང་ཟེར་ལབ་ཞུ་ཡིན། དེ་ནི་མ་སིན་ཡག་པོ་རེད། ཨོ་སིན། སིན་དཔེ་མི་སྲིད་ཡག་པོ་འདུག་དེ། འདུག་སེ་བྱས། དོ་སིན་དེ་འདྲ་ཡག་པོ་བཟོས་བྱས་ད་རྩེད་ཐང་རྐང་རྩེད་སྤོ་ལོ་གི་དཔེ་མི་སྲིད་སྐྱིད་པོ་དཔེ་མི་སྲིད་ཡག་པོ་བཟོས་བཞག་ཨ་ནི་བཟོས་ཚེ་ལ་ཨ་ནི་དམིགས་བསལ་གྱི་ད་གཞན་དག་ཅིག་ཞུ་ཡ་ཡིན་ན། གཞན་དག་ད་ཁ་ལོ་དེ་རིང་འགྲོ་ཆ་བཞག་ན་ད་ང་ཚོ་ཞབས་བརྟན་འགྲོ་འདི་བྱས། ཨ་ནི་ཞིའུ་ནམ་རྒྱུན་ན་ཅིག་ཨོ་པ་ནིང་ལ་མི་ཚང་མ་སྐད་འགྲོ་ཅིག་བཏང་ཡོད། མི་སྣ་སྐད་བཏང་ཅིག་བྱས་ཅིག་ཡོད་རེད་དེ། ད་ད་ལྟ་གཞིས་ཆགས་ཁོ་རང་ལ་མི་མེད་དུས་ཚང་མ་དགུན་ཚོང་འགྲོ་ཚར་ཡིན་འདི་བྱེད་དུས་ནི། ད་ལྟ་དེ་ལ་ཞིའུ་ཞིའུ་འཛོམས་འཛོམས་པ་ཡིན་ནའི་འཛོམས་ཡ་མིས་མི་འདུག་བྱས་ཙང་ནི་ཞབས་བརྟན་དེ་ཡག་པོ་བྱས། ཨ་ནི་མི་རྩེ་ག་གླེང་མཁན་དེ་ཚོ་གསོལ་ཇ་ཌི་སི་འགྲོ་ཅིག་བྱས། ལགས་སོ་ལགས་སོ། ཨ་ནི་ཅིག་རྗེས་ནི་ཨ་ནི་ཅིག་ཁ་ལོ་ད་ཨོ་པ་ནིང་སེ་རི་མོ་ནི་འགྲོ་ཅིག་ལབ་དང་དེ་འདྲས། ལགས་ལགས། ཕལ་ཆེར་རྗེས་ལ་འགྲོ་ཅིག་ཕལ་ཆེར་པཱ་ལགས་ཁོ་རང་གིས་ཞུ་བ་ན་འདི་འདྲས་འགྲོ་ཅིག་ལབ། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། ཨོ་ཁེ། ཐུགས་རྗེ་ཆེ་གནང་ཞུ། ཨ་ནི་འདི་སེན་ཊར་ནི་ཅིག་གོལ་ཅིག་གོལ་པོ་སི་ནང་ལ་འདུག་སེ་ཅིག་ག་བ་ཡིན་པས། པོ་སི་ག་འདི་ཡིན་པས། ཡག་ག་ཡིན་པས། ཡག་ག་ཅིག་བཏང་བཞག་ན། བོ་ནི་ཞིག་བཀར་བཞག་ན་ཨ་ནི་སྦྱིན་བདག་ལ། ཡ། ལགས་སོ། བཏང་དང་སྦྱིན་བདག་ལ། ཨོ་དཔེ་ཚ་བོ་མཛེས། ལགས་སོ་ཡེ་ཤེས་ལགས་ཐུགས་རྗེ་ཆེ་གནང་། སི་ཊར་ཊི། ལགས་སོ། ནམ་རྒྱུན་དེ་ལྟ་ན་ཞིག་ཚང་མ་ཧ་གོ་ར་ག་འདྲ་བཙུགས་ཡིན་མེད་ནམ་རྒྱུན་ནས་ཞིག་ད་པ་སིང་དེ་བོལ་དེ་ག་ལ་བཞག་བྱས་པ་སྤྲད་དེ་བྱས། དེ་མ་ནུས་འགྲུལ་བྱས་མེད་བྱས་རོ། གལ་སྲིད་འཇུ་འཐེན་ན་མི་འདུག་ཌའི་རེག་སིར་རྒྱག་ད་རོ། སུ་གང་ཅིག་མ་ཡོད་མ་རེད། གཙང་མ་གཙང་རྐྱང་བྱིན་ད། རྐང་པ་ལ་རྒྱབ་ལོགས་ནས་གཞུ་ཡན་ད། ག་དེ་གཞུས་ཟེར་ན་ཕོལ་ཆེ། གལ་སྲིད་ཁོ་མ་བེག་འཐེན་རྐང་པ་བོལ་ཡར་ནང་ལོགས་གཞུས་ཟེར་ན་ཕོལ་འགྲིག་མེད་ད། ལོ། ང་ཡི་དེ་ག་རང་བརྩི་གི་ཡོད་དེ་དང་དེ་དུས། རྒྱབ་ལོགས་ཡར་འགྲོ་དུས་མི་འདུག་རྐང་པ་གཞུས་ན་ཕོལ་ཆེ་གི། ཨ་ནི་ད་ག་རང་ནོར་མལ་པེ་ནལ་ཊི་མཐོང་མཐོང་པར་ཚང་མ། ཚང་མ་ཨ་ཙི་ཨ་ཙི་རེད། ཨོ་ཁེ། ཡ་རྒན་ལགས་best of luck. ཨོའི། ད་དེ་རིང་མཛད་སྒོ་བྱས་དེ་བྱས་ལ་ནི་དེ་རིང་གེམ་དང་པོ་དེ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་བརྙན་ཐུང་འདུག་སྤོ་ལོ་རྩེད་རྒྱུ་རྐང་རྩེད་སྤོ་ལོ་རྩེད་རྒྱུ་ངས་འདུག་འདུག་ངས་བརྙན་ཐུང་ནང་ངས་བསྟན་གི་བསྟན་གི་གནང་དགོས་ལ་ཞུ་ཡ་ཡིན་རྣམ་པ་ལྷན་རྒྱས་ཚོ། ལགས་སོ། ཨ་ནི་རྩེད་མོ་འགོ་བཙུགས་གནང་སོང་རྐང་རྩེད་སྤོ་ལོ། ཨོ། གོལ་གཅིག་བླུགས་སོང་། ལོ་སྐྱེ་ལ་རི་ཤུས་དེ་ལ་ཅིག་འགྲེལ་བཤད་སྐྱེ་ནང་ཇི་ལྟ་དེ། དེ་རྩེད་ཐང་ནང་ལ། རྩེད་ས་མིང་ག་རེ། ཕུ་སལ། ཕུ་སལ་མིང་གོ་རེ། ཕུ་སལ་རང་རེད། མིང་ཡོད་མ་རེད། ཅུང་ཕུ་སལ། ཨ་ལེ་ལེ། ཅུང་ཕུ་སལ། ད་དེ་ད་ལྟ་དེ་ལ་དེ་ཧ་སོ། ཤུས་དེ་ད་དེ་ང་ཚོ་དེ། ད་དེ་ཕུ་སལ་རྩེ་རང་ག་ཅིག་གི་དེ་ཀ་ལོག་རེད། ཇུ་ད་ར་ཤུས། ལྷམ་འགྲོ་རེད་དོ་ཡ། ར་ཡ་ཨོ། རྩེད་ཆས་ཀྱི་ལྷམ་འགྲོ་ཞིག་རེད་ཤག་ད་དེ་གལ་སྲིད་ཡ་སོ་སོ་མེད་པ་དེ་འདྲ་ཡིན་པ་ཡིན་ན་ད་ཁོ་རང་ནི་དེ་འདྲ་གཡར་ཡོད་དོ། དེ་ལ་ནི་སྒོར་ཆེན་པོ་ཞེ་དྲག་རེད་མི་འདུག་ར། སྒོར་མོ་30་རེད་ཤག་སྒོར་མོ་30་ཡར་ལ། སྒོར་མོ་30་རེད་ཤག་ཡར་ལ་ལ་ཡ། ལགས་ལགས་ལགས། དེ་ཡག་ཐག་ཆོད་འདུག་དེ་རྩེད་ས་བྱས། རེད་རེད། ད་ལྟ་ཁོ་གི་འདི་ད་ལྟ་འདི་ཀི་ལིཊ་ཀི་ལིཊ་ལབ་ཡོད་དོ། ང་ཚོ་ནམ་རྒྱུན་ཕུཊ་བོལ་རྩེ་ཡོད་ན་འདི་ཆེན་པོ་འདུག་ཡ། ད་ད་ལྟ་འདི་ལ་ཆེན་པོ་མི་འདུག་ཆེན་པོ་མི་འདུག་འདི་ཆུང་བ་ཆུང་ཆུང་འདུག་ཌོཊ་ཆུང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 ་འདུག་ཌོཊ་ཆུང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 ་རེད། ད་འོ་དེ་རྒྱུ་མཚན་དེ་གི་ག་རེ་འདུག་བསམ་ན་ད་ལྟ་འདི་པང་ཅིག་འདུག་ཡ། འདི་སྦྱར་རྒྱུ་རེད། འོག་ལ་སྦྱར་རྩི་སྦྱར་ཡོད་དུས། གལ་སྲིད་ང་ཚོ་ནམ་རྒྱུན་ཕུཊ་བོལ་རྩེ་དེ་རྩེ་སོང་ན་དེ་གི་ཨ་ནི་ཐང་ཡ་རེ་ད་དེ་འདྲའི་གི་ཉེན་ཁ་ཡོད་ཀྱི་རེད། དེ་གི་རྐྱེན་གྱིས་ནི་ད་ལྟ་ཕུ་སལ་ག་ཅིག་དེ་འདི་རེད་དོ། ད་ཡང་ང་ཚོ་ཡང་ཁ་ཤས་ཇུ་ད་འདི་འདྲའི་སོལ་འདི་འདྲའི་མེད་པ་ཅིག་ནམ་རྒྱུན་ནང་བཞིན་ང་རང་ཚོ་གི་དེ་ཡོད་ཁ་ལོ། ཇུ་ད་ནང་བཞིན་ལེ་ལེ་དོ། དེ་ཚོ་ཡང་ང་ཚོ་ཕ་གི་གི་ད་ལྟ་འགྱིག་དེ་འདྲ་དོ། སིན་ཐེ་ཊིག་ལེ་དོ་རྩེ་ས། འོ་དེ་འདྲ་ཡིན་ན་ནམ་རྒྱུན་ནང་བཞིན་ང་ཚོ་གི་ཇུ་ད་ནམ་རྒྱུན་ནང་བཞིན་ཇུ་ད་ནང་བཞིན་དེ་ནི་འགྱིག་ཡོད་རྒྱུ་བྱས། ཨ་ནི་ཁོ་གྱོན་ལོག་ལོག་ད། ད་ད་ལྟ་འདི་པང་རྫུན་མ་རེད་ད། པང་རྫུན་མ་ཡོད་དུས་ཁོ་ཡང་ནམ་རྒྱུན་ནང་བཞིན་གྱི་འདི་ཕུཊ་བོལ་རྩེ་དུས་ཀྱི་ད་ལྟ་ཀི་ལིཊ་ལེ་དོ། ཨེ་འདི་ཡོད་ན་འདི་ཁོ་འཕྲོ་བརླག་འགྲོ་ཡ་ཉེན་ཁ་འདུག་ཨ་ཡ། དེ་གས་ནི་པང་རྫུན་མ་བྱས། ཡིན་པ་ལ་ནི་ཡིན་ནས་འདི་ཏོག་ཙམ་ཡོད་རྒྱུ་བྱས། ཁོ་གྷི་རིབ་ལས་དགོས་ར། འོ་དེ་འདྲ་འགྲོ་ཅི་རེད་ཤག་ལ། ལགས་ལགས། ཐུགས་རྗེ་གནང་། ད་ད་ལྟ་འདི་དཔེ་ཡག་པོ་འདུག་ལགས་ལགས། ཐུགས་རྗེ་གནང་། ད་འདི་དེ་ལ་གཡར་ཡས་ཡོད་ར། དེ་དེ་གཡར་ཡས་འདུག་སྒོར་མོ་30་རེད་དོ་ཡར་ལ། སྒོར་མོ་30་རེད་ཤག་ལགས། ཆེ་ཆུང་ག་ཚོད་རྐང་པ་སའིཛ་ཆེ་ཆུང་ག་རེ་ཡིན་ན་ཆ་ཚང་འདུག་དེ་ལ། ལགས་དཔེ་ཡག་པོ་འདུག་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་མ་འོངས་པ་ཡང་སོ་སོ་སོ་ཁ་ཤས་ཡང་སོ་སོ་སྒེར་གྱི་ཉོས་ནས་འཁྱེར་ཡོང་བའི་དེ་འདྲ་ཡིན་ད་ཡོང་སྲིད་ར། ཡིན་ད་ཡག་ཤོས་ར། ཡིན་ཡག་ཤོས་ར་སོ་སོ་དེ་ལ་ནི་གལ་སྲིད་མེད་པ་འདྲ་བྱས་ན་དེ་ནི་གཡར་ཡས་འདུག་གཡར་ཡས་འདུག་དེ་མཐུན་རྐྱེན་ཡག་ཐག་ཆོད་མཐུན་རྐྱེན་ཡག་པོ་འདུག་དཔེ་ཡག་པོ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་རྒན་ལགས། ལགས་སོ། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས་རྒན་ལགས། ཡོད་ད་ལྟ་མེ་ཆི་ཡོད་རེད་ད། ཡོད་དེ་ང་ཚོ་ཕར་སི་མེ་ཆི་རྩེ་དགོས། ཕར་སི་མེ་ཆི་རྩེ་རོགས། ལགས་སོ། ང་བརྙན་ཐུང་ཐུང་ཐུང་ཞིག་བཟོས་ཡིན། ལགས་སོ། ཐུགས་རྗེ་གནང་། དེ་ང་ཚོ་མ་གི་མེན་གེ་ཊི་དེ་བྱེད་རོགས། འདུག་སེ་ཡར་འགྲོ་ན་ནི་ང་ཚོ་ཨེཆ་ལ་འགྲོ་དེ་དགོས་རེད། ཨེཆ་ཝི་ལེ་ཇི། མེན་གེ་ཊི་དེ་མ་གི་ཆགས་བསྡད་ཀྱི་འདུག་འདི་སི་དང་། འདི་སྒང་དེ་ང་ཚོ་སློབ་གྲྭ། སམ་བྷོ་ཊ་གི་སློབ་གྲྭ། འདི་སམ་བྷོ་ཊ་སློབ་གྲྭ་བ་དེ་ཁོ་རང་ལ་ཡོད་དེ། ད། འདུག་སེ། དོ། འདུག་བྱས། དེ་སྒང་དེ་སློབ་གྲྭ་བའུན་ཌི་བྱས། ཨ་ནི་རྐང་རྩེད་སྤོ་ལོ་གི་ཐང་སྟེང་དེ་དེ་བྱས། དོ། ཨ་ནི་བིའུ་ལྟ་ད། བིའུ་སྨྱོན་པ་རེད་ལེ། སྨྱོན་པ་སྨྱོན་རྐྱང་རེད་བིའུ། དོ། སའིཌ་གི་བིའུ་སྨྱོན་པ་རེད། དོ། ཀོ་ལེ་ག་གཞིས་ཆགས་ཀྱི་སའིཌ་བིའུ་དེ་སྨྱོན་པ་སྨྱོན་རྐྱང་རེད་བྱས། གཟིགས་དང་། ལགས་སོ། ད་དེ་ཉིན་ད་ཆད་སྒང་ནས་མར་འདུག་བིའུ་དེ་ཡིན་འདུག་རྣམ་པ་ལྷན་རྒྱས་ལ་སྟོན་གྱི་ཡོད་ལབ་ནས་ཞུ་ཡིན། ཨ་ནི་རྐང་རྩེད་སྤོ་ལོ་རྩེ་ས་དེ་མེན་དེ་བོད་དུ་ཆགས་བསྡད་ཀྱི་འདུག་ལགས་སོ། འདི་གི་གཞིས་ཆགས་ཀྱི་ད་ཕོ་གསར་ཚོ་མཉམ་ཞུགས་གནང་གི་ཡིན་ན་དེ། ཞོགས་ཀས་ཉིན་གུང་དགོང་དག་ཊའི་མིང་དེ་འདྲ་ག་ཡེ་མི་འདུག་རེད་བ། ད་ལྟ་དམིགས་བསལ་གྱི་ཨ་ནི་དེ་རྐང་རྩེད་སྤོ་ལོ་རྩེ་ས་དཔེ་མི་སྲིད་ཡག་པོ་འདུག་ལབ་ནས་ཞུ་ཡ་ཡིན། ལགས་སོ། ནི་མཉམ་ཞུགས་གནང་རོགས་གནང་། དེ་འདི་སྒང་དེ་འདི་སྒང་ཁོ་རང་ལ་ནི་དེ་དོ་ང་རང་ཚོ་སློབ་གྲྭ་བྱས། དོན་ལྡན་གླིང་གི་སློབ་གྲྭ་བྱས། འདུག་བྱས། འདུག་སོང་ཚོ་བིའུ་དེ། གཞིས་ཆགས་ཀྱི་བིའུ་དེ། གཟིགས་དང་། བོད་ཀྱི་གྲོང་སྡེ་H་ཝི་ལེཇ་རེད། H་ཝི་ལེཇ། H་ཝི་ལེཇ་རེད་ད། འདུག་སེ་གཟིགས་དང་དེ། དོ། བོད་ཀྱི་གྲོང་སྡེ་G་ཝི་ལེཇ་རེད། འདུག་སྟེ་མེན་རོཌ་འདུག་སེ་དོ་དེ། འདུག་མེན་རོཌ་བྱས། ཨ་ནི་ཚོ་འདུག་སླེབས་ན་གྲོང་སྡེ་H་གི་ལམ་ཁ་མེན་རོཌ་གྲོང་སྡེ་H་གི་ལམ་ཁ་ཆགས་ཀྱི་འདུག་དེ་མེན་རོཌ་དེ་འདི་ཆགས་པ་རེད། འདི་ནས་ཡར་འཛུལ་ཡོང་ན་ནི་རྐང་རྩེད་སྤོ་ལོ་རྩེད་ཐང་གི་ཐང་སྟེང་འདི་འདུག་སེ་ཡར་མེན་གེ་ཊི་འདི་ཆགས་བསྡད་ཡོད་རེད། ལགས་སོ། འདི། ཨོ་ད་ད་ནང་ང་ཚོ་དེ་མེན་འདི་འདི་ཆགས་བསྡད་ཡོད་ར། བོད་ཀྱི་དར་ཆ་བོད་རྒྱལ་ལོ་ལབ་ནས། ད་དེ་འདུག་སེ་དེ་ངས་འདུག་སེ་རྐང་བཀྱག་ར་དེ་སེན་ཊར་རེད་དེ་རེད་ད། ད་ང་ར་ད་ད་ལྟ་འདི་སྐོར་ལ་དམིགས་བསལ་གྱི་ད་ལྟ་ག་གི་གོ་ཚུགས་མེད་ར། ད་ལྟ་ཨ་ནི་སྦྱིན་བདག་ལ་འདུག་སེ་འགྲེལ་བཤད་ཞིག་རྒྱབ་རོགས་གནང་ལབ་ནས་སྦྱིན་བདག་ལ་འབོད་སྐུལ་ཞུས་ཡིན། ད་ངས་སྟོན་དགོས་ར། གོལ་པོ་སི་དྲུག་ཙམ་ཞིག་འདུག་དེ་གཟིགས་དང་། གོལ་པོ་སི་གཅིག་འདུག་དེ། གོལ་པོ་སི་གཅིག་བྱས། གོལ་པོ་སི་གཉིས་བྱས། གོལ་པོ་སི་གསུམ་བྱས། གོལ་པོ་སི་བཞི་བྱས། ལྔ་བྱས། དྲུག་དེ། དགོང་དག་པའི་ཨ་ནི་དེ། རྐང་རྩེད་སྤོ་ལོ་རྩེ་ཡི་འདུག་དེ། གློག་པར་ག་བྱས་འདུག་དེ། གོལ་ལེ། གོལ་གཅིག་བླུགས་རོགས་ད་ཡིན། པེ་ནལ་ཊི་བཞག་ས་དེར་འདུག་དེ། བོ་ནི་ངས་བཀར་དགོས་མ་རེད། གོལ་བོ་ནི་ངས་བཀར་བཞག་མ་རེད། One, two, three, go! ད་བོ་ནི་ངས་བཀར་བཞག་ཡིན་ད། ལགས་སོ། དཔེ་མི་སྲིད་སྐྱིད་པོ། ད་འོ་ནས་གསུམ། དཔེ་མི་སྲིད་ཡག་པོ་བཟོས་ཤག་ཡ། ཡ་ཡི་སྤུས་དག་པོ་བཟོས་ཤག་འོ་ནས་གསུམ། ཧན་ཐོ་རེ། ལགས་སོ། རྣམ་པ་ལྷན་རྒྱས་ཚོ་ལ་ནི། ད་ལྟ་འདི་མེཆ་དང་པོ་དེ་ཆགས་བསྡད་ཀྱི་ཡོད་རེད་རོ། མེཆ་དང་པོ་དེ་ཆགས་བསྡད་ཀྱི་འདུག་ཨ་ནི། ཚང་མ་ལ་རྒྱབ་སྐྱོར་གནང་རོགས་གནང་ལ་ཞུ་ཡ་ཡིན། Like, comment, share, subscribe འདི་གང་མང་མང་གནང་རོགས་གནང་། ཨ་ནི་བི་ཌིའོ་འདི་ཤེར་གང་མང་མང་གནང་རོགས་གནང་ལ་ཞུ་ཡ་ཡིན། ད་རིང་འདི་བརྙན་ཐུང་འདི་འདི་ག་རང་ལ་མཚམས་བཞག་གི་ཡིན། ལགས་སོ། ཐུགས་རྗེ་གནང་།